རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་2་དང་ཕྱི་ལོ་2025་ལོའི་ཟླ་བ་8་པའི་ཚེས་25། རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་དང་། ལ་དྭགས་ནང་ཚོགས་དང་དགོན་ཚོགས་སོ་སོ་ནས་ལྗགས་སྨིན་འདེགས་འབུལ་ཞུས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་མཚོ་པདྨ་དང་སྤོ་འགྲོ་བཀྲ་ཤིས་གླིང་། ཀུ་ལུ་མ་ན་ལི་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ཅོན་ཏ་ར་བོད་ཁྱིམ་དུ་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོ་འཚོགས་པའི་སྐོར། བལ་ཡུལ་སྤོག་ར་བཀྲ་ཤིས་དཔལ་འཁྱིལ་གྱི་ས་གནས་འགོ་འཛིན་གསར་རྙིང་བར་ལ་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་22་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་དབུས་འཛིན་སྔགས་བརྒྱུད་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་ཆེ་བསྟོད་ཀྱི་གསོལ་སྟོན་འདེགས་འབུལ་ཞུས་ཡོད་པ་དང་། ཕྱི་ཚེས་24་ཉིན་མོར་ལ་དྭགས་ནང་ཚོགས་དང་དགོན་ཚོགས་ནས་ཐུགས་རྗེ་ཆེ་ཞུའི་ལྗགས་སྨིན་འདེགས་འབུལ་ཞུས་ཡོད་པ་རེད། དེ་ཡང་ཁ་ཉིན་ཕྱི་ཚེས་22་རེས་གཟའ་པ་སངས་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་དབུས་འཛིན་སྔགས་བརྒྱུད་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་སེང་གེ་གཙང་པོའི་ཉེ་འགྲམ་སིན་དྷུ་གྷར་ཞེས་པའི་ས་གནས་སུ་གོ་སྒྲིག་ཞུས་པའི་གུང་ཚིགས་ལྗགས་སྨིན་གསོལ་སྟོན་གྱི་མཛད་སྒོར་དབུ་བཞུགས་མཛད་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་བ་མེད་པའི་འཛམ་གླིང་ཞི་བདེ་མངོན་འགྱུར་ཡོང་བར་མང་ཚོགས་ནས་འབད་འབུངས་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཅེས་ང་རའི་ངོས་ནས་ཆ་བཞག་ན། ད་གིན་ཞུས་པ་ནང་བཞིན་རེད། བཅོམ་ལྡན་འདས་ཀྱིས་དམིགས་བསལ་གྱི་ང་དེ་ཐུགས་སྣང་གནང་ཤོར་གཅིག་གིས་ང་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། དེ་འདྲ་ཡིན་དུས་ཙང་ནས་ང་རའི་ངོས་ནས་སྟོན་པ་བཀའ་དྲིན་ཅན་འདི་གི་རྗེས་སུ་འབྲངས་པའི་དགེ་སློང་རྣམ་པར་དག་པ་ཞིག་གི་ཐོག་ནས་སྟོན་པའི་བཀའ་ཨེ་ནི་ཅིག་བྱམས་བརྩེའི་བདག་ཉིད་ཀྱི་བཅོམ་ལྡན་འདས་ཀྱི་བཀའ་དེ་བའི་ཞབས་འདེགས་སྒྲུབ་མཁན་ཅིག་ཧུར་ཐག་པ་ཐག་བྱེད་བསམ་པ་ཞིག་དྲན་བསྡད་ཀྱི་ཡོད། ཨེ་ནི་གཞན་ད་འཛམ་བུ་གླིང་སྤྱི་ཡོངས་དུ་བལྟས་ན་ཨའོ་ད་དེ་འཛམ་བུ་གླིང་འདི་དགའ་རོགས་ཅིག་གི་འཚེ་བ་ལ་ཡ་དང་དོད་བྱེད་མཁན་གྱི་བཟོ་འདྲ་ཅིག་ད་དེ་ང་རང་ཚོ་ཚང་མ་ལོག་གི་གཟབ་གཟབ་བྱས་བྱས་འཛམ་བུ་གླིང་འདི་འཚེ་བ་མེད་པའི་འཛམ་བུ་གླིང་ཅིག་ཡོང་ཡག་ལ་འདི་ང་ཚོ་ཚང་མ་ལོག་གི་ལས་འགན་རེད། ཨ་ནི་ཚང་མས་ཧུར་ཐག་བྱེད་ཤོག་ཨ་ནི་ང་རའི་ངོས་ནས་ཆ་བཞག་ན་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་མཐའ་གཅིག་ཏུ་པའི་ཞི་བདེ་ལ་བརྩོན་མཁན་འཚེ་བ་མི་བྱེད་པ། ད་དེ་འདྲ་ཅིག་གི་ང་རའི་ངོས་ནས་དེ་ཉམས་ལེན་བྱེད་ཀྱི་ཡོད། ཨེ་ནི་ངས་ངོ་ཤེས་པ་ཚོ་ལས་ད་བ་ང་རའི་ཅིག་རེ་འདུན་ཟེར་ནས་མི་འདུག་བསམ་འཆར་ཟེར་ནས་མི་འདུག་ད་ག་ད་ག་ཚོ་འཚེ་བ་མེད་པའི་ཐོག་ལ་ཡ་ང་ཚོ་འབད་རྩོལ་རུ་བྱས་བྱས་བྱེད་ཀྱི་ཡིན་ན་ཨེ་ནི་དངོས་གནས་ཅིག་གི་འཛམ་བུ་གླིང་འདི་ཞི་བདེ་ཡོད་པའི་འཛམ་བུ་གླིང་ཅིག་ཆགས་ཡག་གི་དངོས་གནས་དྲང་གནས་ཀྱི་ད་ཁོ་རྒྱུ་མཚན་ཡོད་རེད་ལ་རེ་བ་ཡང་ཡོད་རེད། སིན་དྷུ་གྷར་ཞེས་པའི་ས་གནས་སུ་གོ་སྒྲིག་ཞུས་པའི་ཆེ་བསྟོད་ཀྱི་གསོལ་སྟོན་འདེགས་འབུལ་འདིའི་ཐོག་ལ་དཔལ་ལྡན་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གིས་གཙོས་པའི་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་དང་སྡེ་དཔོན་གཞོན་པ་ཚེ་རིང་དབང་ཕྱུག་ལགས། ལ་དྭགས་དབུས་འཛིན་སྔགས་བརྒྱུད་ཀྱི་འགོ་ཁྲིད་དང་གནད་ཡོད་མི་སྣ་སོགས་ལྷན་འཛོམས་གནང་ཡོད་པ་རེད། ཡང་ཁ་སང་ཕྱི་ཚེས་24་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ནང་པ་ཚོགས་པ་དང་དགོན་པ་ཚོགས་པ་ཐུན་མོང་ནས་དཔེ་ཐུབ་ཨ་བི་པང་དུ་ཐུགས་རྗེ་ཆེ་ཞུའི་ལྗགས་སྨིན་འདེགས་འབུལ་ཡང་ཞུས་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་གི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་པར་ལ་དྭགས་ནང་ཚོགས་དང་དགོན་ཚོགས་ཐུན་མོང་ནས་མགོན་པོ་གང་ཉིད་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་སླད་གུང་ཚིགས་ལྗགས་སྨིན་འདེགས་འབུལ་ཞུས་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་ཀྱང་བོད་ཀྱི་རིག་གཞུང་འདི་ཉིད་རྒྱ་ནག་ལ་ཁྱབ་བཞིན། རྒྱ་རིགས་ཁྲོད་བོད་ཀྱི་ནང་པའི་ཆོས་ལ་དམིགས་བསལ་གྱི་དོ་སྣང་བྱེད་བཞིན་ཡོད་སྐོར་བཀའ་སྩལ་ཞིང་། ནང་སེམས་ཞི་ཞིང་དུལ་བར་བྱེད་པར་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་ནི་རྩ་ཆེན་པོ་ཡིན་པ་བཀའ་སློབ་ཕེབས་འདུག་ད་རྒྱ་ནག་གིས་བོད་ལ་ཡ་ཅིག་དབང་བསྒྱུར་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་བོད་ཀྱི་རིག་གཞུང་ཕར་བསྣུབ་རྒྱུའི་ཚབ་ལ་ཡ་བོད་ཀྱི་རིག་གཞུང་འདི་རྒྱ་ནག་ནང་མར་ཁྱབ་བསྡད་མཁན་ཅིག་གི་ད་གནས་ཚུལ་ཞིག་ཆགས་ཀྱི་འདུག་བ། རྒྱ་རིགས་ནང་ལ་བོད་ཀྱི་ནང་ཆོས་ལ་ཡ་དམིགས་བསལ་གྱི་དགའ་ཞེན་དང་དོ་སྣང་བྱས་ནས་ཡང་ དེའི་ཐོག་ནས་ཅིག་སློབ་སྦྱོང་བྱེད་མཁན་དེ་འདྲའི་མང་པོ་ཡོང་གི་འདུག་ག། དེ་ཕན་ཐོགས་ཡོང་གི་ཡོད་རེད་བ་ད། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གི་སེམས་དུལ་པོ་བཟོ་ཡ་དེ་དཔེ་རྩ་ཆེན་པོ་རེད་ཤག། བོད་ཀྱི་རིག་གཞུང་ལོ་སྟོང་ཕྲག་གི་རིང་ལ་ཡོད་བསྡད་པའི་རིག་གཞུང་དེ་བརྟན་པོ་བྱས་ནས་ཡོད་བསྡད་པ་ཅིག་ཆགས་འགྲོ་འདུག་ག། དེ་ཡག་པོ་ཞེ་དྲག་རེད། ཁྱེད་རང་ཚོ་མི་མང་ཚོས་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་ཅིག་གི་དགའ་ཞེན་ཅིག་སེམས་ཐག་ཉེ་བོ་ཡག་པོ་ཞེ་པོ་ཅིག་ཁྱེད་རང་ཚོ་བསྟན་གྱི་འདུག། ང་རང་ཞེ་དྲག་དགའ་པོ་བྱུང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྦིར་བདེ་ནང་གསུམ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་ཁ་ཉིན་གཟའ་མཇུག་ཏུ་མཚོ་པདྨ་དང་སྤོ་འགྲོ་བཀྲ་ཤིས་གླིང་ཀུ་ལུ་མ་ན་ལི་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ཁ་ཉིན་ཕྱི་ཚེས་22རེས་གཟའ་པ་སངས་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མན་ཌི་རྫོང་ཁོངས་མཚོ་པདྨ་ཁ་ཐོར་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་གྱིས་ས་གནས་ཀྱི་དགོན་སྡེ་དང་གནས་ས་ཁག་ཏུ་མཆོད་མཇལ་དང་མཚོ་པདྨའི་ས་གནས་འབྲེལ་མཐུད་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། ཧི་མ་ལ་ཡའི་ཤེས་ཡོན་ལྟེ་གནས་ཁང་སོགས་ལ་གཟིགས་སྐོར་དུ་ཕེབས་ཏེ་ས་གནས་ཁ་ཐོར་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་མང་ཚོགས་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་སྐོར་དང་འབྲེལ་བོད་མིའི་སྒྲིག་འཛུགས་ནས་གཞིས་ཆགས་ཁག་སྲ་བརྟན་དང་བོད་མིའི་ངོ་བོ་རྒྱུན་འཛིན་ཐུབ་སླད་རུབ་རྡོའི་གཞིས་སྒར་བསྐྱར་གསོའི་གཙོ་གནད་ལས་གཞིའི་འོག་བཙན་བྱོལ་བོད་མི་དང་གཞིས་སྐལ་མ་ཐོབ་པར་ཁ་ཐོར་དུ་གནས་པའི་བོད་མི་རྣམས་ལ་སྡོད་ཁང་གསར་རྒྱག་དང་མཁོ་སྤྲོད་ཀྱི་ལས་དོན་སྐོར་ལ་གསུངས་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བར་ལམ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བོད་ནང་ལྟ་སྐོར་དུ་སླེབས་པ་དེ་ནི་འདི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་སྲུང་བརྩི་དང་འབྲེལ་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་དང་མགོན་པོ་གང་ཉིད་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་སྔར་ལྷག་དོ་སྣང་གནང་བར་རྒྱ་ནག་གཞུང་གིས་དེར་མི་འདོད་པའི་རྣམ་འགྱུར་གསལ་སྟོན་ཆེད་ཡིན་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ད་རིང་ཡི་གེ་ལ་ཡ་ཕྱི་ཟླ་7པའི་ཚེས་2ཉིན་མོ་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡ་དང་། ཨ་ནི་སྐུ་མདུན་གྱི་ཡང་སྲིད་རྒྱུན་མཐུད་ཕེབས་ཡ་གི་ཞལ་བཞེས་གནང་བ་ཙམ་ཅིག་གིས་ད་འཛམ་བུ་གླིང་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཅིག་གསལ་པོ་ཆགས་པ་རེད། རྒྱ་ནག་གཞུང་གི་ངོས་ནས་སྐུ་མདུན་གྱི་ཡང་སྲིད་དེ་སྐོར་ལ་དོ་སྣང་ཞེ་པོ་བྱས་བསྡད་ཀྱི་ཡོད་རེད། ལོ་20སྔོན་ནས་དོ་སྣང་བྱེད་པའི་ཁོང་ཚོ་ཁྲིམས་དེ་འདྲས་བཟོས་ཡོད་རེད། ད་ལྟ་ང་ཚོ་དེ་སྐད་བཤད་ཀྱི་བཤད་ཀྱི་ལ་ཡ་ཞི་ཅིན་ཕིང་གིས་བོད་སླེབས་བསྡད་ཡོད་རེད། འཛམ་བུ་གླིང་གི་ཆབ་སྲིད་འཁྲུག་པོ་དེ་འདྲ་ཅིག་གི་དུས་ཚོད་རིང་ག་ལ་ཨ་ནི་ཞི་ཅིན་ཕིང་གཅིག་པུ་མ་ཡིན་པའི་གི་ཨ་ནི་ཆབ་སྲིད་ཅུས་ཀྱི་རྒྱུན་ལས་གཉིས་སླེབས་བསྡད་ཡོད་རེད། ཝང་ཧུ་ནིང་ཟེར་ཡ་ཞིག་དང་ཨ་ནི་ག་རེ་ཟ། ཙའེ་ཀའེ་ཤིན་ཟེར། ཙའེ་ཀའེ་ཤིན་ཟེར་ནས་ཁོ་ཚོ་གཉིས་བྱས། ཨ་ནི་འདི་གང་འཐབ་ཕྱོགས་གཅིག་གྱུར་པུའུ་དཔོན་པོ་དེ་སླེབས་བསྡད་ཡོད། ད་ལྟ་ལྷ་ས་ལ་ཡ་སླེབས་བྱས། ད་ཡིན་འཛམ་བུ་གླིང་ལ་གོ་བརྡ་ཞིག་སྤྲད་དགོས་སྐོར་ལ། ད་ལྟ་བར་དུ་ཁོ་ཚོས་འདི་ག་དཔོན་པོ་ཆེན་པོ་དེ་འདྲས་སྡེབ་གཅིག་ལ་བོད་ནང་ལོགས་ལ་མང་པོ་དེ་འདྲས་སླེབས་མྱོང་མ་རེད། ད་འདི་ཁོ་ལོ་རྒྱུས་ཀྱི་གནས་བབ་ཅིག་ཆགས་ཀྱི་ཡོད་རེད། འདི་གི་གཅིག་ག་རེ་སྟོན་གྱི་ཡོད་རེད་ཟེར་ན། གོ་སྟོན་གྱི་ཨ་ནི་རྒྱས་པོ་བྱུང་བ་དང་སྐུ་མདུན་གྱི་བཀའ་སློབ་གནང་བཞག་པ་འདི་ད་ཁོ་ཚོའི་འདོད་པ་འགྲོ་མེད་པའི་གི་རྣམ་འགྱུར་འདི་ཤུགས་ཆེན་པོ་ཅིག་སྟོན་གྱི་ཡོད་རེད་ལ། འཛམ་བུ་གླིང་ལ་ད་ཁྱེད་རང་ཚོ་བོད་ཞེ་དྲག་ཇུས་གཏོགས་བྱས་མ་ཡོང་ཨ། བོད་དེ་ང་ཚོའི་རེད་ད་ཟེར་ཡ་ཟེར་ག་ཟེར་ན། ད་ལྟའི་བཀའ་ཤག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་སྐད་ཆ་མང་པོ་བཤད་བྱས། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་འདི་ལ་ངོས་འཛིན་ཡོང་ཡག་གི་ཐབས་ཤེས་ཅིག་བྱས་བསྡད་ཀྱི་ཡོད་རེད་བ། དབུ་མ་ལ་གདེང་འཇོག་ཡོང་ཡག་གི་ཆེད་དུ་འདུག་ཅིག་བྱས་བསྡད་ཀྱི་ཡོད་དུས། ད་དེ་ཚང་མ་ལ་སྡོམ་བརྒྱབ་ནས་ཨ་ནི་རྒྱ་ནག་གཞུང་གི་ད་ལྟ་སྟངས་ཅིག་འདུག་ཕྱིན་ནས་ཡོང་བསྡད་ཀྱི་ཡོད་རེད། ཡང་ཁ་ཉིན་ཕྱི་ཚེས་23རེས་གཟའ་སྤེན་པའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་མན་ཌི་ཁུལ་དུ་ས་གནས་བོད་མིའི་ཁྲོམ་སར་གཟིགས་སྐོར་དང་ས་གནས་སུ་གནས་སྡོད་བོད་མི་རྣམས་དང་ཐུག་འཕྲད། དེ་བཞིན་སྤོ་འགྲོ་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ཀྱིས་སྤོ་འགྲོ་དང་མན་ཌི་སུན་དར་ན་གར་བོད་མི་རྣམས་ལ་གསུང་བཤད་གནང་ཡོད་པ་རེད། ས་གནས་མང་ཚོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལས་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་དང་བོད་དོན་འཐབ་རྩོད་རྒྱུན་གནས་ཐུབ་ཡོད་པར་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། ཕྱོགས་མཚུངས་ས་གནས་མང་ཚོགས་ལ་བོད་མིའི་སྒྲིག་འཛུགས་ཀྱི་རུབ་རྡོའི་གཞིས་སྒར་བསྐྱར་གསོའི་གཙོ་གནད་ལས་གཞིའི་སྐོར་ལ་འགྲེལ་བརྗོད་ཡང་གནང་འདུག། གཞན་ཡང་ཁ་ཉིན་ཕྱི་ཚེས་23དང་24ཉིན་གྲངས་གཉིས་ཀྱི་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀུ་ལུ་མ་ན་ལི་ཁྱབ་ཁོངས་འབྲུག་བདེ་ཆེན་ཆོས་འཁོར་གླིང་དགོན་པ་དང་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་བཙུན་དགོན། དྭགས་པོ་བཤད་སྒྲུབ་གླིང་དགོན་པ། སྤང་སྒང་རི་ཁྲོད་སྔ་འགྱུར་བསམ་གཏན་ཆོས་གླིང་། ཡོན་མངའ་རིས་དགོན་པ། ས་སྐྱ་ཨེ་ཝམ་བཤད་སྒྲུབ་ཆོས་འཁོར་གླིང་དགོན་པ་བཅས་སུ་གནས་གཟིགས་དང་། ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ཁྱབ་ཁོངས་བུན་དར་ཕུན་ཚོགས་རབ་བརྟན་གླིང་བོད་མིའི་གཞིས་སྒར་དང་། ཀུ་ལུ་གཡུ་ལོ་བཀོད་བོད་མིའི་གཞིས་ཆགས། པ་ཀུལ་བོད་ཁྱིམ་ལག་ཤེས་སློབ་གླིང་། པ་ཀུལ་བོད་མིའི་གནས་སྡོད། མ་ན་ལི་སམ་བྷོ་ཊ་ཉིན་སློབ། ཡན་ལག་སྨན་རྩིས་ཁང་། བདེ་སྐྱིད་གླིང་བོད་མིའི་གཞིས་སྒར། མལ་15བཅས་སུ་འཚམས་གཟིགས་ཀྱིས་ས་གནས་ཀྱི་ལས་གཞི་ཁག་ལ་རྟོག་ཞིབ་དང་། མང་ཚོགས་ཀྱི་བདེ་སྡུག་ཁག་ལ་གསན་བཞེས། ཀུ་ལུ་མ་ན་ལི་ཁུལ་གྱི་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་སྟེ། ཐེངས་འདིའི་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། སྤྱིར་སང་ཉིན་རེས་གཟའ་མིག་དམར་ཉིན་ནས་འགོ་འཛུགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་ནས་རྡ་ས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། ཉེ་ལམ་ཕྱི་ཚེས་18་ནས་25་བར་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་26་གི་རིགས་ལམ་འདུ་འཛོམས་ཆེན་མོ་ཞིག་ཅོན་ཏར་བོད་ཁྱིམ་དུ་གོ་སྒྲིག་གནང་འདུག། གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོ་འདིའི་དབུ་འབྱེད་མཛད་སྒོར་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་དབུས་པའི་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དང་ཉེ་འཁོར་ས་གནས་ཁག་གི་ས་གནས་འགོ་འཛིན་རྣམ་པ། ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་སོགས་ཕེབས་ཞུགས་གནང་འདུག། དབུ་འབྱེད་མཛད་སྒོའི་ཐོག་ལ་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་བོད་ཀྱི་ཆོས་རྒྱལ་རྣམ་པའི་སྐུ་དྲིན་ལས་བོད་དུ་བོད་ཡིག་དང་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ཏུ་ཚད་མ་རིག་པའི་བྱུང་རིམ་ལོ་རྒྱུས་དང་རིན་ཐང་སྐོར་ལ་གསུངས་ཤིང་། གནའ་དུས་ཚད་མ་རིག་པ་དང་ནང་པའི་གཞུང་ལུགས་ཁག་ལ་སློབ་གཉེར་བྱ་རྒྱུའི་གོ་སྐབས་དེ་བཞིན་གྲྭ་བཙུན་ཁོ་ནར་ཡོད་ཀྱང་། དེང་གི་ཆར་གཞི་རིམ་སློབ་གྲྭ་ཁག་གི་ནང་སྐྱ་སེར་དབྱེ་བ་མེད་པའི་ཐོག་ནས་ཚད་མ་རིག་པར་སློབ་གཉེར་བྱ་རྒྱུའི་གོ་སྐབས་བཟང་པོ་ཡོད་པ་འདི་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་སྐོར་གསུངས་ཏེ། ཚད་མའི་གཞུང་ལ་སློབ་གཉེར་འདི་བཞིན་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཡ་གྱལ། ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཆ་ཤས་གལ་ཆེན་ཞིག་ཡིན་པ་གསུངས་འདུག། གཞན་ཡང་མཛད་སྒོའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རིགས་ལམ་གྱི་གལ་གནད་ཐོག་བཀའ་སློབ་རིམ་པ་ཕེབས་པ་ཁག་ངོ་སྤྲོད་དང་། ཤེས་རིག་ལས་ཁུངས་ནས་གཞི་རིམ་སློབ་གྲྭ་ཁག་ཏུ་རིགས་ལམ་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་བསླབ་གཞི་གཏན་འབེབས་དང་སློབ་དེབ་པར་འགྲེམས། ཟབ་སྦྱོང་གོ་སྒྲིག་སོགས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་གསུངས་འདུག་ལ། ཤེས་རིག་ལས་ཁུངས་ཀྱི་བོད་ཡིག་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་ཀྱིས། སྤྱིར་ཤེས་རིག་ལས་ཁུངས་ནས་འདི་ལོར་མ་སུ་རི་ཁུལ་དང་རྡ་ས་ཁུལ་གྱི་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་གོ་སྒྲིག་ཞུ་གཏན་འཁེལ་ཡོད་ཀྱང་། འདི་ལོར་སྐུ་ཡི་གོ་སྟོན་གྱི་སྲུང་བརྩི་དང་འབྲེལ། རྒྱ་གར་ལྷོ་ཕྱོགས་ཁུལ་དང་བྱང་ཤར་ཁུལ་གྱི་བོད་སློབ་ཁག་ནས་ཀྱང་མཉམ་ཞུགས་ཡོང་རྒྱུར་དམིགས་བསལ་གདན་ཞུས་ཀྱིས་རྒྱལ་བའི་བཀའ་དྲིན་རྗེས་དྲན་དུ་རིགས་ལམ་འདུ་འཛོམས་ཆེན་མོ་འདི་ཉིད་གོ་སྒྲིག་ཞུས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་འདུག། གཞི་རྩའི་ཟླ་བ་འདིའི་ཚེས་18་ནས་25་བར་འཚོགས་པའི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོ་འདིའི་ཐོག་ལ་འཛིན་རིམ་དྲུག་པ་ཡན་གྱི་སློབ་གྲྭ་ཁག་26་ནས་སློབ་མ་ཁྱོན་198་དང་ལྷན་བཅར་ལྟ་གྲུབ་དགེ་རྒན་རེ་མཉམ་ཞུགས་གནང་ཡོད་པ་རེད་འདུག། བལ་ཡུལ་སྤོག་ར་བཀྲ་ཤིས་དཔལ་འཁྱིལ་གྱི་ས་གནས་འགོ་འཛིན་གསར་རྙིང་བར་ལ་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་18་ཉིན་ལ་སྤོག་ར་བཀྲ་ཤིས་དཔལ་འཁྱིལ་གྱི་ས་གནས་འགོ་འཛིན་བཀྲ་ཤིས་ཚེ་བརྟན་ལགས་དང་ཚབ་གསར་ས་གནས་འགོ་འཛིན་པ་སངས་དབང་འདུས་ལགས་རྣམ་གཉིས་བར་ལ་རྩིས་སྤྲོད་རྩིས་ལེན་གནང་འདུག་ཅིང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་གློ་སྒྲིག་ས་གནས་འགོ་འཛིན་ཀརྨ་བཟོད་པ་འཕྲིན་ལས་ལགས་ཀྱིས་སྤྲོད་པ་གནང་འདུག། ས་གནས་འགོ་འཛིན་གསར་རྙིང་བར་ལ་ས་གནས་འགོ་འཛིན་གྱི་བདག་དབང་དུ་ཡོད་པའི་གལ་ཆེའི་ཡིག་ཆ་ཁག་དང་ཁྱབ་ཁོངས་ས་གནས་བཀྲ་ཤིས་དཔལ་འཁྱིལ་དང་རྡོར་པ་ཏྲ་ནོར་འཛིན་གླིང་། གློ་ཚེ་རོགས་རྣམ་གླིང་གསུམ་གྱི་ས་ཁྲ་དང་། ལས་ཁུངས་དང་ཁྱབ་ཁོངས་སྡེ་ཚན་ཁག་གི་འཛིན་ཆས་དང་མཁར་དབང་སོགས་རྩིས་སྤྲོད་གནང་སྟེ། ལས་འཁྱུར་ས་གནས་འགོ་འཛིན་བཀྲ་ཤིས་ཚེ་བརྟན་ལགས་དང་ཚབ་གསར་ས་གནས་འགོ་འཛིན་པ་སངས་དབང་འདུས་ལགས་རྣམ་གཉིས་བར་ལ་ཞབས་སྟེགས་བརྗེ་ལེན་སོགས་གནང་སྟེ། ས་གནས་མང་ཚོགས་ལ་གསུང་བཤད་བཅས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།